ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ཟླ་11པའི་ཚེས་8ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་གྱི་500དང་1000གི་དངུལ་ལོར་བེད་སྤྱོད་ངོས་འཛིན་མེད་པའི་ཁྱབ་བསྒྲགས་གནང་ཡོད་པ་རེད། སྲིད་བློན་མཆོག་གི་དམིགས་ཡུལ་གཙོ་བོ་དེ་དངུལ་ནག་པོ་མེད་པ་བཟོ་རྒྱུ་དང་། པ་ཀི་སི་ཐན་ནས་དངུལ་རྫུན་མ་འགྲེམས་སྤེལ་བྱས་པ་ལ་གདོང་ལེན་ཆེད་དུ་ཡིན་པའི་རྒྱུ་མཚན་ཁྱབ་བསྒྲགས་གནང་ཡོད། འོན་ཀྱང་སྲིད་བློན་མཆོག་གི་ཐག་གཅོད་དེ་གི་ཐོག་ནས་རྒྱ་གར་ནང་དུ་གནས་སྡོད་བྱེད་བཞིན་པའི་རྒྱ་གར་བ་དང་བོད་མི་རྣམས་ལ་དཀའ་ངལ་འདྲ་མིན་ཞིག་འཕྲད་ཡོད་པ་དང་། ལྷག་དོན་དུ་རྒྱ་གར་དང་དེ་བཞིན་བོད་མི་སྒེར་པ། དེ་བཞིན་དགོན་སྡེ་ཁག་དང་ཚོགས་པ་ཁག་གིས་དངུལ་རྐྱང་འབོར་ཆེན་ཞིག་ཉར་ནས་རྒྱུན་ལྡན་གྱི་དགོས་མཁོ་ཐོག་བེད་སྤྱོད་གཏོང་སྲོལ་ཡོད་པ་རེད། དངུལ་ཁང་དང་བུ་ལོན་དངུལ་འཛིན་ credit card བེད་སྤྱོད་གཏོང་མཁན་ཉུང་ཤས་ཡིན་ཅིང་། རྒྱ་གར་ནང་དུ་དངུལ་ལེན་གྲས་ཀྱི་བརྒྱ་ཆ་86ཙམ་གྱིས་དངུལ་རྐྱང་ཐོག་ནས་བྱེད་ཀྱི་ཡོད་དུས། རྒྱ་གར་གྱི་དཔལ་འབྱོར་ཐོག་ཤུགས་རྐྱེན་ཆེན་པོ་བཟོ་གི་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། བྱས་ཙང་རྒྱ་གར་ནང་དུ་ཡོད་པའི་བོད་མི་འབུམ་གཅིག་ལྷག་ཙམ་དང་། ལྷག་དོན་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱི་ས་གནས་དང་དེ་མིན་གཞིས་ཆགས་ཁག་གི་ནང་དུ་བོད་མི་ག་ལ་གང་འཚམ་ཞིག་གནས་བཞིན་པ་འདི་གི་ཐོག་ལ། ད་རིང་གི་སྲིད་བློན་མཆོག་གི་ཐག་གཅོད་འདི་གི་ཤུགས་རྐྱེན་ག་རེ་བཟོ་ཡོད་མེད་སྐོར་ལ། རྒྱ་གར་གྱི་ལྷོ་ཕྱོགས་ནང་ཡོད་པའི་གཞིས་ཆགས་ཆེ་ཤོས་ལུགས་ཟུང་བསམ་གླིང་གི་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལ་ང་ཚོ་ཡང་དྲ་ལམ་ཐོག་གདན་འདྲེན་ཞུས་ཡོད། སྐུ་ངོ་ང་ཚོ་ལས་རིམ་འདི་ནང་ཕེབས་པ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། བདེ་ལེགས་རྒན་ལགས། ཐུགས་རྗེ་ཆེ། སྐུ་ངོ། ད་དེ་རྒྱ་གར་གྱི་སྲིད་བློན་མཆོག་གིས་ངོ་གསལ་བསྒྲགས་འདི་གནང་ནས་ག་ལ་གང་འཚམ་ཕྱིན་པ་རེད། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། ད་ཧ་ལམ་ད་ཅིག་ཉི་མ་50ནང་ལོགས་ལ་དཀའ་ངལ་གྱི་ད་ད་རིང་ཐག་གཅོད་འདི་གི་ཐོག་ནས་བརྡབ་གསིག་ཡོང་གི་རེད། དེ་ཡིན་ནས་བརྡབ་གསིག་འདིའི་ཐོག་ལས་ད་ད་ལྟ་དཀའ་ངལ་འདི་ཧ་ལམ་ཉི་མ་50ནང་སེལ་འགྲོ་གི་ཡོད་རེད། དེ་འདྲ་གསུངས་ཡོད་རེད། ད་ས་གནས་སྦེལ་ཀོབ་ས་གནས་ལ་ཆ་བཞག་པ་ཡིན་ན་ཉེ་འཁོར་རྒྱ་གར་ཡོད་རེད། འདི་དང་འབྲེལ་བ་ཆགས་བསྡད་ཡིན། ད་ང་རང་ཚོ་བོད་པ་མང་པོ་ཡོད་རེད། དངོས་གནས་རང་གི་ད་ལྟའི་ཆ་ལ་གནས་སྟངས་དེ་ཏིས་ལྷིང་རང་འཇགས་ཡོད་དང་། ལྷིང་འཇགས་དགོས་ཡོད་པ་ཡིན་ན་ལྷིང་འཇགས་སྟངས་དང་ག་འདྲས་བྱུང་ཡོད་དང་སྐུ་ངོ། ཨོ། ད་ད་ལྟ་དེ་ད་ང་ཚོའི་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན། ད་སྔས་མ་འདྲ་བོ་ཡིན་པ་ཡིན་ན་ཅིག་དགོན་སྡེ་གྲྭ་ཚང་དེ་ཚོ་ལ་ཡ་དཀའ་ངལ་ཞེ་པོ་ཅིག་འདུག་འཕྲད་ཡིན་པ་དེ་གནས་སྟངས་ཆགས་བསྡད་ཡོད་རེད། སྔས་མ་ཡིན་ན་ད་ཅིག་དགོན་སྡེ་གྲྭ་ཚང་གི་དངུལ་ཡོངས་རྫོགས་དེ་ཨ་ནི་ཅིག་དེ་དུ་བ་བེང་དང་དེ་ཚོ་ནང་ལ་ཡ་མ་བཞག་པ་བྱས་བྱས་ཉར་བྱས་ནས། ཨ་ནི་དཔེ་དེ་ཅིག་ད་དགོན་པའི་ཕྱག་མཛོད་གསར་རྙིང་རྩིས་སྤྲོད་རྩིས་ལེན་སྐབས་ལ་དངུལ་ཆ་ཚང་ཕ་གིར་ཨ་ནི་ཅིག་ང་ཚོའི་རྒྱ་ཤོག་སྒང་ལ་ཡ་སྤུངས་བྱས་རྩིས་སྤྲོད་རྩིས་ལེན་བྱེད་ཡས་ཀྱི་ལམ་སྲོལ་འདྲ་བོ་འདུག་སེ་ཡོད་རེད། ད་དེ་བྱེད་དུས་ད་ད་ལྟ་ལོ་ཕལ་ཆེར་10་15ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དགོན་པ་གྲྭ་ཚང་གི་དངུལ་འདི་ཚོ་ད་ཅིག་དངུལ་ཆ་ཚང་འདྲ་བོ་ཅིག་ཨ་ནི་དངུལ་དཀར་པོ་རང་བྱས་བྱས་ཨ་ནི་བེང་ནང་ལ་བཞག་ཨ་ནི་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་ལ་ཡ་ཨ་ནི་དངུལ་ད་ལྟ་རྒྱ་ཤོག་སྒང་ལ་ཡ་སྤུངས་མ་དགོས་པའི་ཐོག་ནས་ཅིག་དངུལ་འཛིན་དང་འདི་འདྲའི་གི་བརྒྱུད་ལམ་ཐོག་ནས་རྩིས་སྤྲོད་བྱེད་ཡ་དང་འདི་འདྲའི་གི་ལམ་སྲོལ་ཡག་པོ་ཅིག་གསར་གཏོད་བྱས་པ་འདི་གི་འདི་ལ་བརྟེན་བྱས་ད་དགོན་པའི་གྲྭ་ཚང་ནང་ལ་ཡ་འདི་འདྲའི་གི་ཅིག་གི་ཞེ་པོ་ཅིག་གི་དཔེ་དེ་དཀའ་ངལ་ཧ་ལས་གི་འཕྲད་འདི་འདྲའི་རྩ་བ་ཉིད་ནས་བྱུང་མི་འདུག་ཅེས་ཞུ་ཡ་ཡིན། ཨ་ནི་མི་མང་ནང་ལ་ཡིན་པ་ཡིན་ནའི་ཅིག་གི་ད་ཅིག་གི་རྒན་གོག་ད་ཅིག་གི་འདུག་བ། ལམ་སྟོན་བྱེད་མཁན་མེད་མཁན་འདི་ཚོའི་གི་རིགས་ལ་ཡ་ཨ་ནི་ཅིག་གི་དངུལ་ལོར་ད་ལྟ་500ལོར་རེད། ད་ག་ནང་བཞིན་1000ལོར་རེད། འདི་ཚོ་མང་པོ་ཅིག་ཨ་ནི་ཅིག་གི་ང་ཚོའི་བོད་པའི་ད་རྒན་རབས་ཚོ་གི་ཅིག་གི་ཕ་གའི་ཨ་ནི་སྒམ་དང་འདི་འདྲའི་ནང་ལ་ཡ་བཅུག་བྱས་བཞག་ཡ་གི་ལམ་སྲོལ་དེ་ཡོད་པ་ཡིན་དུས། ཨ་ནི་འདི་འདྲའི་ཐོག་ནས་ཡ་ཅིག་གི་དཀའ་ངལ་ཆེ་ང་ཆུང་ངུ་འདི་འདྲའི་མང་པོ་ཅིག་འདུག་འཕྲད་སོང་། ཡིན་པ་ཡིན་ནའི་ད་ཅིག་འདི་བ་ཀེམ་གྱི་རྒྱ་དཔོན་རེད། ད་ག་ནང་བཞིན་ཅིག་དགའ་བོ་ཉེ་བོ་རེད། ད་ག་ནང་བཞིན་ང་ཚོའི་ལས་ཁུངས་ངོས་ནས་ཕར་ལམ་སྟོན་བྱས་བྱས་ཨ་ནི་ད་ཅིག་གི་ཕ་གའི་དངུལ་ཁང་ནང་ལ་ཡ་ཨ་ནི་ཅིག་གི་ད་ཨེ་ཀའུན་ཊི་གསར་པ་བཟོ་ཡ། ཨ་ནི་འདི་ནང་ལ་ཡ་ཕར་བླུག་ཡ་དང་འདི་འདྲའི་གི་ལམ་སྟོན་བྱས་བྱས་ད་ད་ལྟའི་ཆ་ལ་ཡ་ཅིག་ད་དཀའ་ངལ་འདི་ཚོ་ད་ཕལ་ཆེར་100%ནས་ཕལ་ཆེར་60%་70ཨ་ནི་སེལ་བྱས་དཀའ་ངལ་ད་མེད་པ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ལེ་ལགས་སོ་སྐུ་ངོ། ད་ད་ལྟ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རེད། དེ་ནང་བཞིན་གྱི་ནོར་སྲིད་བློན་ཆེན་དེ་ཚོས་གསུང་ཡ་བྱས་པ་ཡིན་ན། རྒྱ་གར་ནང་ལོགས་སྤྱིར་བཏང་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཧ་ལམ་86%ཙམ་གྱིས་ཧ་ལམ་ད་དངུལ་དངུལ་རྐྱང་ཐོག་ལ་བེད་སྤྱོད་བཏང་མ་གཏོགས། ད་དངུལ་ཁང་དང་དེ་ནང་བཞིན་གྱི་ད་ཅིག་ཨིན་ཇི་ལ་credit card ཨ་ནི་ཅིག་བུ་ལོན་གྱི་ད་ཅིག་དངུལ་འཛིན་ཕྱག་འཁྱེར་དེ་འདྲའི་བེད་སྤྱོད་བཏང་གི་ལམ་སྲོལ་ཉུང་ཉུང་ཡིན་པའི་སྒང་ལ། ད་དངོས་གནས་རང་གི་སྲིད་བློན་གྱི་རེ་བ་བཏོན་པ་ནང་བཞིན་བྱས་ནས་ད་ང་ཚོ་བོད་མིའི་གི་ད་ཁྲོད་དུ་ཡིན་པ་ཡིན་ནའི་རྒན་གཞོན་ཚང་མའི་ནང་ལོགས་ལ་credit card ད་ཅིག་བུ་ལོན་གྱི་དངུལ་འཛིན་དེ་ཚོ་བེད་སྤྱོད་བཏང་ཡ་གི་ལམ་ལུགས་སྲོལ་ཅིག་གི་ད་རིང་གི་འདི་ནང་ལས་ཅིག་དེ་འདྲའི་ལམ་ཁ་ཅིག་གསར་པ་ཅིག་ཡོང་གི་ཡོད་དང་། ཨོ་ད་འདི་ད་ལྟ་ད་རྒན་པ་ད་ལྟ་ཅིག་གཞིས་ཆགས་ནང་ལ་ཡ་བསྡད་མཁན་དེ་ཚོ་ད་ད་ལྟ་credit card དེ་ཚོ་བེད་སྤྱོད་འདི་སྔོན་ལ་བེད་སྤྱོད་བཏང་གནང་མཁན་ཡོད་མ་རེད། ད་འདི་ད་ལྟ་གཞོན་པ་མང་པོ་ཅིག་ཨ་ནི་རྒྱལ་ས་ཆེ་ཁག་ནང་ལ་ཡ་ད་ཅིག་ལས་ཀ་བྱེད་མཁན་རེད། ད་ག་ནང་བཞིན་སློབ་སྦྱོང་བྱེད་མཁན་རེད། དེ་ཚོའི་རིགས་དེ་ཚོ་ཨ་ནི་ཅིག་credit card བེད་སྤྱོད་བཏང་མཁན་མང་པོ་འདུག་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་ད་ད་ལྟ་ཅིག་གི་སྲིད་བློན་ད་ལྟ་ན་རེན་དྲ་མོ་དི་མཆོག་གིས་ད་ད་ལྟ་པེ་ཊི་ཨེམ་ལབ་ཡ་ཅིག་བཟོས་བྱས་ད་དེང་སང་ཨ་ནི་ཅིག་ཀེ་ཤི་ལེ་སི་ལབ་ཡ་ཅིག་ཡོད་རེད་པ། ད་དངུལ་འཁྱེར་མ་དགོས་པའི་ཐོག་ནས་ད་ལྟ་ཁེ་རེ་ཌིཊ་ཀར་འདི་ཚོ་འཁྱེར་བྱས་བེད་སྤྱོད་བཏང་ཡ། ད་འདི་རྒྱ་གར་གཞུང་རང་གིས་ཞེ་པོ་ཅིག་གི་དཔེ་དེ་རྒྱ་ཁྱབ་ཐོག་ནས་ཨ་ནི་དྲིལ་བསྒྲགས་གནང་བྱས། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ཅིག་ཁེ་རེ་ཌིཊ་ཀར་རེད། ཨེ་ཊི་ཨེམ་ལབ་ཡ་རེད། ད་དེ་ཚོ་ཞེ་པོ་ཅིག་གི་ད་དར་སོ་དར་དང་དར་བཞིན་པ་འདུག་ཆགས་བསྡད་ཡོད་ཟེར་བྱས་ཞུ་ཡ་ཡིན། ལགས་ལགས། དེ་ནས་སྐུ་ངོ་ད་ས་གནས་དེ་ནང་ལོགས་ལ་སྤྱིར་བཏང་ད་ཅིག་སྦེ་ལ་ཀུ་པེ་ས་གནས་རེད། དེ་མིན་གཞན་དག་ས་གནས་ཁག་མང་པོ་ཅིག་ལ་ཡང་ཅིག་ད་ཞིང་ལས་རེད། དེ་མིན་ཡང་ཅིག་བཟོ་ལས་དང་དེ་འདྲའི་ཐོག་ནས་ཡིན་ན་ད་ཉིན་རེ་གི་ད་ཅིག་གླ་ཆ་ཕུལ་དགོས་ས་མང་པོ་ཡོད་དུས། ད་དེ་ཚོ་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་སྤྱིར་བཏང་ལམ་ལུགས་སྲོལ་དེ་ཅིག་ཉིན་རེ་ཉིན་རེ་བོད་ཀྱི་གླ་ཆ་དངུལ་རྐྱང་སྤྲད་དགོས་ཀྱི་ཡོད་དུས། ད་དེ་ཚོ་ད་ལྟ་དཀའ་ངལ་གསར་པ་རེད་པ་གང་འཕྲད་ཀྱི་མེད་དམ་ལགས། འོ་ད་འདི་ད་ལྟ་ཏོག་ཙམ་ཅིག་དཀའ་ངལ་འདུག་འཕྲད་དང་འཕྲད་བཞིན་པ་འདུག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་སྟབས་ལེགས་པ་ལབ་དགོས་རེད། ག་རེ་ལབ་དགོས་རེད། ད་ད་ལྟ་ནམ་རྒྱུན་ཡིན་ན་ང་ཚོའི་གི་ཅིག་ཁྱིམ་ཚང་གཅིག་ནང་ལ་ཡ་ཨ་ནི་དངུལ་ཁང་ནང་ལ་ཡ་དངུལ་དེབ་ཡོད་མཁན་གཉིས་མ་ཞིག་ཡོད་མ་རེད་པ། ད་ཅིག་ནང་མི་ལྔ་དྲུག་ཡོད་པ་ཡིན་ནའི། ད་ད་ལྟ་ཅིག་ད་ལྟ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ད་འདི་ད་ལྟ་ཁྱབ་བསྒྲགས་གནང་བ་ནས་བྱས་བྱས་ད་མི་ཚང་རེ་རེ་ནང་ལ་ཡ་ཅིག་མི་ལྔ་དྲུག་ཡོད་པ་ཡིན་ན་ཨ་ནི་ཅིག་མི་ལྔ་ལྔ་ཆ་ལ་ཡ་ཨ་ནི་ཅིག་བེང་གི་དངུལ་དེབ་ཡོད། དངུལ་དེབ་བཟོ་ཡ། ཨ་ནི་འདི་ནང་ལ་ཡ་དངུལ་བཞག་ཡ། འདི་ཡིན་དུས་ཡང་ཅིག་འགྲོ་སོང་བཏང་ཡ་དང་འདི་འདྲའི་ཐོག་ལ་ཡ་ཅིག་ད་ལྟ་ཆ་ལ་ཡ་བདུན་ཕྲག་གཅིག་ནང་ལ་ཡ་སྒོར་མོ་24000། ཨ་ནི་ད་དངུལ་དེབ་ཡོད་མཁན་གཅིག་གིས་བཏོན་ཆོག་གི་ཡོད་རེད། དེ་བྱེད་དུས་ད་ཅིག་མི་ཚང་མི་འབོར་མང་ག་ཡོད་པ་ཡིན་ན་ཨ་ནི་ཁོ་དངུལ་དེབ་ལྔ་ཙམ་ཡོད་པ་ཡིན་ན་ཨ་ནི་བདུན་ཕྲག་གཅིག་ནང་ལ་ཡ་24000་4བཏོན་པ་ཡིན་ན་ཨ་ནི་ཡང་འབུམ་གཅིག་དང་ལྷག་ཅིག་བཏོན་ཡ་འདུག་སེ་ཡོད་རེད་བ། ད་དེ་དམིགས་བསལ་དཀའ་ངལ་འཕྲད་ས་དེ་ད་ལྟ་ད་ཅིག་ང་ཚོ་སྦེ་ལ་ཀུ་པེ་ནང་ལ་ཡ་ད་ཅིག་ཨར་པོའི་ལས་གཞི་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ལས་ཀྱི་ཡོད་ཙང་ཨ་ནི་ད་དེ་ཚོའི་གི་ཐོག་ནས་ཨ་ནི་ཅིག་ཨར་པོ་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་དངུལ་དེ་བདུན་ཕྲག་བདུན་ཕྲག་ལ་ཡ་འདུག་སྤྲད་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་བ་མང་པོ་འདུག་ཆགས་བསྡད་ཤག་ཅེས་ཞུ་ཡ་ཡིན། ལགས་སོ་སྐུ་ངོ། ད་དེ་ནས་གཞན་དག་གཅིག་དེ་དེ་ཡིན། སྤྱིར་བཏང་གི་ད་ཅིག་གི་ད་དགོན་སྡེ་ཁག་རེད། དེ་ཉིད་ཚོགས་པ་སྒྲིག་འཛུགས་རེད། སྒེར་གྱི་ད་ད་ལྟ་བར་དུ་དངུལ་སོ་སོས་ད་ཅིག་ནང་ལ་ཉར་བསྡད་མཁན་དེ་འདྲ་མང་པོ་ཡོད་དུས་ཧོབ་ཏེ་སྒང་ལ་གློ་བུར་ཐོག་ལ་ད་བོད་མི་མང་པོ་ཅིག་གིས་དངུལ་འབོར་ཆེན་གྱི་དངུལ་ད་ཅིག་དངུལ་ཁང་ནས་ཡར་བཅུག་ཡོང་པའི་སྒང་ལ་ད་དེ་གི་ཐོག་ལ་ཡང་ཅིག་མཐོང་ཚུལ་དེ་འདྲའི་ཆགས་ཡོད་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་དམ་མེད་དམ་ལགས། ཨོ་ད་འདི་ད་ལྟ་ད་ང་ཚོ་འདི་ལབ་ཡོད་རེད་བ། ད་སོ་ཤལ་མི་ཌི་ཡ་ད་ཅིག་དྲ་ལམ་བརྒྱུད་ནས་ད་ཅིག་སྦེ་ལ་ཀུ་པེ་ནང་ལ་ཡ་ཨ་ནི་ཅིག་དགོན་སྡེ་གྲྭ་ཚང་རེད། ད་ནང་བཞིན་དགེ་འདུན་པ་རེད། མི་མང་བོད་པ་འདི་ཚོ་གི་ཨ་ནི་དངུལ་བཅོལ་ཞེ་པོ་ཅིག་དཔེ་ཚད་ལས་བརྒལ་བ་ཨ་ནི་དངུལ་ཁང་ནང་བཅུག་བྱས་ཨ་ནི་དཔེ་དེ་ད་དངུལ་ཁང་ནས་དྲི་རྩད་ཡོང་གི་ཡོད་རེད་ལབ་ཡ་ལ་སོགས་པའི་གི་འདི་འདྲའི་གི་དཀྲོག་གཏམ་རིགས་འདི་འདྲའི་མང་པོ་ཅིག་ཁྱབ་བསྡད་ཤག་ཅེས་ཞུ་ཡ་ཡིན། དངོས་ཡོད་གནས་སྟངས་ལ་ཡ་ད་ད་ལྟ་ང་ཚོ་འདི་འདྲའི་ཅིག་བོད་པ་གི་དངུལ་འབོར་མང་པོ་ཞེ་པོ་ཅིག་ཕ་གའི་དངུལ་ཁང་ནང་བཅུག་པ་དང་འདི་ལ་ཡ་དངུལ་ཁང་ངོས་ནས་ད་ཅིག་ཞེ་པོ་ཅིག་གི་འདིའི་ཐོག་ལ་ཡ་དྲི་རྩད་བྱེད་ཀྱི་ཡོད་པ་འདི་འདྲའི་རྩ་བ་ཉིད་ནས་མེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནས་ད་ད་ལྟ་ཅིག་བོད་མིའི་ཁྲོད་དུ་བཀའ་མོལ་གནང་ཡ་གཙོ་བོ་གཅིག་དེ་ད་ད་ལྟ་ད་དེ་བུདྡྷ་ག་ཡ་ལ་ཨ་ནི་གནང་ཡ་གི་དུས་འཁོར་དབང་ཆེན་དེ་རེད། བྱས་ཙང་དེའི་ཐོག་ལ་སྤྱིར་བཏང་གི་ད་ཅིག་བོད་མི་ཚོ་ཕེབས་ཡ་དེའི་ཐོག་ལ་ད་རིང་གི་ད་རྒྱ་གར་གྱི་སྲིད་བློན་ཐོག་ནས་དངུལ་གྱི་འབྲེལ་བ་ཡོད་དེ་ངས་ཐག་གཅོད་དེ་གི་ཐོག་ནས་ཅིག་བཟང་ངན་གྱི་ཤུགས་རྐྱེན་གང་བྱུང་ཡོད་དམ་ལགས། ཡོང་ཡ་གང་གཟིགས་ཀྱི་ཡོད་དམ། ཨོ་ད་འདི་རིགས་འདི་ཚོ་ད་ད་ལྟ་ཅིག་ཕྱི་རྒྱལ་ནས་ཚུར་ཕེབས་བསྡད་མཁན་འདི་འདྲ་ཡོད་རེད་བ། ད་ཕྱི་རྒྱལ་ནས་དུས་འཁོར་དབང་ཆེན་ལ་ཕེབས་མཁན་འདི་ཚོ་ལ་ཡ་ཏན་ཏན་འདི་འདྲའི་དཀའ་ངལ་འཕྲད་སྲིད་ཀྱི་རེད་བསམ་བྱས་འདི་འདྲའི་ཅིག་གི་ཚོད་དཔག་བྱེད་ཀྱི་ཡོད་མ་གཏོགས། ད་རྒྱ་གར་ནང་ཡོད་པ་འདི་ཚོ་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ཁྱིམ་ཚང་ནང་ལ་ཡ་ཅིག་གི་དངུལ་དེབ་ཡོད་མཁན་མང་པོ་ཡོད་དུས་ཨ་ནི་འདི་བདུན་ཕྲག་དེ་རེ་རེ་ལ་ཡ་24000་4བཏོན་ཡ་གི་ཆ་རྐྱེན་དེ་ཡོད་པ་ཡིན་དུས་འདི་འདྲའི་ཐོག་ནས་ད་ཅིག་རྒྱ་གར་ནང་གནས་སྡོད་བྱེད་བཞིན་པའི་གི་དུས་འཁོར་དབང་ཆེན་ཞུ་གར་འགྲོ་མཁན་འདི་ཚོ་ལ་ཡ་ཨ་ནི་འདིའི་དཀའ་ངལ་དམིགས་བསལ་མེད་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ཁོང་དེ་སྤྱིར་བཏང་གི་ད་དེ་འདྲའི་གི་ད་ཅིག་གི་ང་ཚོའི་ད་ཅིག་གསར་འགྱུར་བརྒྱུད་ལམ་དེ་འདྲ་བྲིས་ཡོད་པའི་སྒང་ལ་མང་པོ་ཅིག་གསུང་ཡ་བྱས་པ་ཡིན་ན་བོད་མིའི་ཁྲོད་ལ་སྤྱིར་བཏང་རྒྱ་གར་གྱི་ད་ཅིག་དངུལ་གྱི་འགྲོ་སྟངས་ལྷག་དོན་དུ་ད་ལྟ་ཁོང་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་ཅིག་ཁེ་རེ་ཌིཊ་ཀར་གྱི་བུ་ལོན་གྱི་དངུལ་འཛིན་དེ་ཚོ་འགྲོ་སྟངས། ཨ་ནི་དེ་ནང་བཞིན་གྱི་ཨ་ནི་སོ་སོའི་གི་ལག་ཐོགས་ཁ་པར་ཐོག་ནས་ཡང་ཅིག་དངུལ་དེ་ཚོ་གཏོང་ལེན་བྱེད་སྟངས། དེ་འདྲའི་གི་ཐོག་ལས་ཅིག་དམིགས་བསལ་གྱི་ད་ཅིག་གི་སྐུ་ངོ་རྣམ་པ་དང་ས་གནས་ཀྱི་ད་ཅིག་འགན་འཁུར་ཡོད་ཀྱི་རྣམ་པ་ཚོ་གི་ཅིག་དམིགས་བསལ་བོད་མི་ཚོ་ལ་ཟབ་སྦྱོང་འདྲ་བོ་དེ་འདྲའི་གནང་ཡ་དེ་འདྲའི་གི་གོ་སྒྲིག་གནང་འཆར་ཡོད་དང་གནང་བ་དེ་འདྲ་བྱུང་ཡོད་དམ་ལགས། ད་དེ་འདྲའི་ད་ལྟ་བར་དུ་རྒན་ལགས་ད་ལྟ་དེ་འདྲའི་གནང་བའི་གི་ལུགས་སྲོལ་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་མ་འོངས་པ་ཡིན་པ་ཡིན་ནའི་ད་གང་ཅི་ང་ཚོ་ཅིག་གི་གཞུང་ངོས་ནས་འདི་འདྲའི་ཐོག་ལ་ཡ་སློབ་གསོ་ལམ་སྟོན་གནང་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་འདུག་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་ད་ལྟ་དེ་རྒན་འཁོགས་མང་པོ་ཅིག་ད་ལྟ་ང་ཚོ་རྒན་གསོ་ཁང་ནང་ཆ་བཞག་པ་ཡིན་ནའི་ཅིག་རྒན་འཁོགས་དེ་ཚོ་ལ་ཡ་20,000 30། ཨ་ནི་ཅིག་100000་འདྲ་བོ་དེ་འདྲས་ད་དཔེ་དེ་དངུལ་500་ལོར་དང་1000་ལོར་དང་པོ་ཐོན་དང་པོར་གྲས་དེ་འདྲས་ཨ་ནི་དཔེ་དེ་ཁྱོན་ནས་འགྱིག་ཤོག་དང་དེ་འདྲའི་ནང་ལ་ཡ་བླུགས་བྱས་དཔེ་ཉར་ཚགས་བྱས་ནས་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འདུག་འཕྲད་སོང་ད་ལྟ་བར་དུ། ད་ཡིན་པ་ཡིན་ནའི་དེ་ཚོའི་རིགས་དེ་ཚོ་ད་ཅིག་ང་ཚོའི་འདི་ནས་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རེད། ཀེམ་བརྒྱ་དཔོན་བཅུ་དཔོན་རེད། སོ་སོ་དགའ་བོ་ཉེ་བོ་རེད། དེ་ཚོའི་གི་ད་ཡར་མར་བྱས་བྱས་ད་དངུལ་ཁང་དེ་ཚོ་ནང་ལ་ཡ་དངུལ་དེབ་གསར་པ་ཕྱེ་འདི་ནང་ལ་ཡ་བླུག་ཡ་རེད་བ། ཨ་ནི་ཅིག་འདི་མ་འོངས་པ་ཡིན་པ་ཡིན་ནའི་འདི་མར་བཏོན་ཡ་དེ་ཚོ་ཡིན་པ་ཡིན་ནའི་དེ་འདྲས་བཏོན་དགོས་པའི་གི་ལོ་རྒྱུས་དང་ཅིག་དེ་ཚོ་ལམ་སྟོན་དེ་ཚོ་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ད་དེ་ཚོའི་རིགས་དེ་ཚོ་ཐོག་ལ་ཡ་ཨ་ནི་ཅིག་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ང་ཚོ་དེ་ནས་ཡ་ད་གོང་རིམ་ལ་ཡ་ཞུས་བྱས་ཨ་ནི་དེ་འདྲའི་ཐོག་ནས་ཡང་ཅིག་དཔལ་འབྱོར་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་ཐོག་ལ་ཡ་སློབ་གསོ་ལམ་སྟོན་གྱི་ཡང་ཟབ་སྦྱོང་དང་དེ་འདྲའི་རིགས་གོ་སྒྲིག་གནང་ཐུབ་པ་ཡིན་ན་ཏན་ཏན་ཨ་ནི་མི་མང་ཅིག་གིས་ད་དངུལ་ཁང་དང་དེ་འདྲའི་གི་ཐོག་ནས་འགྲོ་སྟངས་འགྲོ་ལུགས་དེ་ཚོ་ལམ་སྟོན་བྱས་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཡོང་ས་རེད་ཅེས་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་ངས་ད་དྲི་བ་མཐའ་མ་ཡིན། སྤྱིར་བཏང་གི་ད་ཅིག་སྐུ་ངོ་ད་རིང་གི་དྲ་ལམ་འདི་གི་ཐོག་ནས་ཡང་ཅིག་བོད་མི་ཚོ་གི་དམིགས་བསལ་གྱི་ད་ན་སྐུ་ངོ་གི་ཉམས་མྱོང་ད་དེ་སྲིད་བློན་གྱི་ད་ནི་དྲིལ་བསྒྲགས་དེ་གློ་བུར་ཅིག་ཐབས་ཆག་བྱས་པ་རེད། ཡིན་ནའི་མ་འོངས་པ་ལ་དེ་འདྲའི་གི་གནས་ཚུལ་ཡོང་པ་ཡིན་ན་སྔོན་ནས་ད་ཅིག་བོད་མི་ཚོ་གྲ་སྒྲིག་གནང་དགོས་ཡ་དེ་ག་རེ་ཟེར་གྱི་ཡོད་དང་ལགས། བསྡུས་བསྡུས་ཅིག་གསུང་རོགས་གནང་། ད་དེ་ལའོ། ད་དེ་ད་ལྟ་དེ་རེད་བ་རྒན་ལགས། ད་ལྟ་དངུལ་ག་རེ་ཡོད་པ་དེ་ཨ་ནི་ང་ཚོ་ཅིག་གི་དངུལ་ཁང་ནང་ལ་ཨ་ནི་བཞག་དགོས་ཡ། ད་ག་ནང་བཞིན་དམིགས་བསལ་གྱི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་མཉམ་འབྲེལ་ཆེ་ཁག་རིགས་འདི་འདྲས་མང་པོ་ཡོད་ཙང་ཨ་ནི་ང་ཚོའི་གི་གཞིས་མི་མང་ཆེ་ཨ་ནི་ཅིག་སོ་ནམ་ཞིང་ལས་བྱེད་མཁན་ཡིན་ཙང་ཨ་ནི་འདི་ཚོ་ཡང་ཅིག་དངུལ་འདི་ཚོ་ཡང་མཉམ་འབྲེལ་ནང་ལ་ཡང་དངུལ་བཅོལ་བཞག་ཡ་གི་ཨ་ནི་ཡང་ལམ་ཁ་ཅིག་འདུག་སེ་ཡོད་རེད། ཨ་ནི་འདི་འདྲའི་ཐོག་ནས་དངོས་གནས་མ་འོངས་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡང་འདི་འདྲའི་དཀའ་ངལ་རིགས་འཕྲད་ཀྱི་མ་རེད་བསམ་བྱས་འདི་འདྲའི་ཅིག་གི་རེ་བ་འདུག་ཞུ་བསྡད་ཀྱི་ཡོད། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་ལྟ་དེ་སྦེལ་ཀོབ་པའི་ས་གནས་ནས་ད་ལུགས་ཟུང་བསམ་གླིང་གི་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ང་ཚོའི་གི་བརྙན་འཕྲིན་གྱི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ།